ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། Welcome back to my channel. ཨ་ནི་ང་ད་བརྙན་ཐུང་ཁ་སང་བཟོས་གི་པོ་ར་ཚང་མ་དཔེ་ཡག་པོ་ལྟ་ཟེར་རོ། ཨ་ནི་འོ་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་རོ། ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རོ། དེ་རིང་བརྙན་ཐུང་འདི་མེན་འདི་ག་རེ་ཡིན་ལབ་ན་ཡོ། ད་ཁ་སང་ད་དེ་རིང་ད་ལྟ་དེ་རིང་ཞོགས་པ་རང་སྙིང་རྗེ། ང་ཕ་ནས་ཚུར་ད་ལྡི་ལི་ནས་མདང་དགོང་ཕ་ནས་ཚུར་ལྡི་ལི་ནས་ཐོན་དུས་ཡོ། ང་ཏག་ཏག་རོགས་པ་ཞིག་ཐུག་སོང་སྙིང་རྗེ། ཉི་མ་དམག་མི་གཅིག་པ་རེད། ལོ་10་རྗེས་ལ་ཐུག་སོང་ཀྱང་ཡོ། ཁོ་ཐུག་པ་ལམ་ཁ་བཀག་ཟེར་ང་ལ་དང་པོ་ཡོད་ལ་མིག་བསྟན་པོ་སྐོར་ཟེར་སྙིང་རྗེ། ལམ་སང་འཐམས་སོང་། ང་རུམ་མེཊ་རེད་སྙིང་རྗེ། འཐམས་སོང་། བདེ་པོ་ཡིན་པ་སོང་། བདེ་པོ་ཡིན་ལེ། ད་ག་འདྲས་འདུག་ཟེར། ད་ཨོ་སི་འདུག་ལན་པ་འགྲིག་ཤག་ལན་པ། ཡ་ཡ་སྙིང་རྗེ། ཕོན་ནམ་བར་སྤྲད་ད་ལ་ཟེར། ག་ཅི་ཡ་ཡིན་ལན་པ། དང་པོ་སྤྲད་ད་ཟེར། ངས་བལྟས་ཡིན་པ། གུ་གུལ་པེ་ནས་སྙིང་རྗེ་བརྙན་པར་ས་ལ་ནས་ཡང་ཏིས་ཅིག་བལྟས་སོང་། ཁོ་རང་ད་སེམས་པ་བསམ་ནས་ཡོང་ང་ལ་སྤྲད་སོང་། འཐམ་འགྲོ་ཅིག་སྙིང་རྗེ། ཨ་ནི་ངས་ཁོ་ལ་ཐུགས་རྗེ་ཆེ་ལབ་ཡིན་པ། ཨ་ནི་ད་གཉིས་པ་དེ་ག་ཡིན་ལབ་ན་ཁ་སང་ང་ད་ཕར་ལྡི་ལི་འགྲོ་དགོས་རྒྱུ་མཚན་མེད་དེ་སབ་སི་ཀ་རའི་བར་ཡོད་ད། ཁ་ལག་ཟ་ག་སྐད་བཏང་རོགས་ཡོ། འོ་འདི། ཨ་ནི་དང་པོ་འདི་ད་ང་ནང་ལ་སྐད་བཏང་སོང་སྙིང་རྗེ། འོ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་ཡོད་ར། ཞལ་ལག་འཛུགས་པ་ར་ནི་ཞིམ་པོ་བྱུང་སོང་ར། ཁ་ལག་ཞིམ་པོ་བྱུང་སོང་། མོག་མོག་ཤ་བཀྲ་ཀྲིང་མོ། ཨ་ནི་ས་ལཌ་དང་འདི་འགྲོ་ཤོག་ཞིག་སྙིང་རྗེ། ད་ཁོ་རང་ཚོ་ད། ཁོ་རང་ཚོ་ལས་ཀ་བྱེད་ཀྱི་ཡོད་པ་བས་ཨ་ནི་ཏག་ཏག་འགྲོ་བཟོས་ནས་བཞག་ཞིག་ར་སྙིང་རྗེ། ང་དཔེ་དགའ་བོ་བྱུང་སོང་། ད་དང་པོ་ཞིག་ང་འདྲ་སྐད་གྲགས་ཆེན་པོ་དེ་འདྲ་མ་རེད། ཕིར་བི་ང་ལ་སྐད་འགྲོ་བཏང་ཞིག་ན་ང་སེམས་པ་དགའ་བོ་བྱུང་སོང་ར། འོ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་ར། ཞལ་ལག་ཞིམ་པོ་བྱུང་སོང་། ཨ་ནི་འོ་འདི་ལ་ཐུགས་རྗེ་ཆེ་ལབ་ཡོད་ར། གཉིས་པ་འདི། འོ་འདི་ག་རང་གི་དགོང་དག་དེ་ལ་ཡང་ང་ལ་གཞན་པ་ཅིག་སྐད་བཏང་སོང་། རོགས་པ་ཅིག་ང་རང་འདི་རོགས་པ་རེད་ད་ཉི་མ། ཁོ་ཡང་སྙིང་རྗེ་སབ་སི་ཀ་རའི་བར་དང་ཁོ་ཏག་ཏག་བར་ཐུག་སོང་། ཁོ་ཡ་ས་ཚེ་པའི་ང་འདི་སླེབས་དེ་ལབ་པ། ང་འདི་འདི་ཅིག་སྐད་བཏང་སོང་སླེབས་ལབ་པ། ཡ་དགོང་དག་ཏག་ཏག་ང་མཉམ་ཁ་ལག་མཉམ་དུ་ཟ་གོ་ལ་ས། ངས་ཡ་འགྲིག་གི་རེད་ག་ཡ་མ་ལབ་པ། ཁོ་པའི་སྙིང་རྗེ་ཞིག་ཁ་ལག་ཟ་སྐད་བཏང་སོང་། ཨ་ནི་ཟ་ག་ན་ཟ་ཡིན་པ། ད་ཁོ་ཡི་བི་ཌི་ཡོ་མ་བཟོས་རོགས་བྱེད་སྐུ་མཁྱེན་ཟ་ཡ། སྙིང་རྗེ། ཁ་ལག་འདི་ཁོ་ཚོ་ཡང་ཨེ་འདྲ་བརྙན་ཐུང་བི་ཌི་ཡོ་ནང་ལ་ཐོན་ཡ་དེ་འདྲ་དགའ་བོ་མི་འདུག་ཡ། ཨ་ནི་འོ་འདི་གི་བཟོས་མི་ཡོང་ཉེ་གི། ངས་ཁོ་ལ་འགྲིག་གི་རེད་ལབ་པ། ཁོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་ཡོད་རོ། ཨ་ནི་ཡང་དེ་གཞན་པ་ཅིག་དེ་གསུམ་པ་དེ་ཨ་ནི་ཞོགས་པ་བྷི་རེག་ཕ་སི་ཟ་ག་སྐད་བཏང་སོང་། འོ་འདི་ལ་འགྲོ་ཡིན་པ། འོ་འདི་ལ་བས་ཐུགས་རྗེ་ཆེ་ལབ་ཀྱི་ཡོད་རོ། ང་ལ་ཡང་དགའ་བོ་བྱུང་སོང་། ང་འདི་སྐད་གྲགས་ཆེན་པོ་དེ་འདྲ་ད་མ་རེད་རོ། ཕིར་བི་ང་སེམས་པ་དགའ་བོ་བྱུང་སོང་སྙིང་རྗེ། ཐུག་པ་དོ་ཡ་སྐད་བཏང་ལམ་སང་ཚེ་བས་ཁ་ལག་ཟ་ག་ཤོག་དེ་རིང་ཉིན་གུང་ང་ཚོ་འགྲམ་ནས་ཡོང་རོགས་བྱེད་ལབ་ནས་ཡོད། ཨེ་འདྲ་སྐད་བཏང་སོང་སེམས་པ་དགའ་བོ་འགྲོ་བྱུང་སོང་དྲང་པོ་བཤད་རོ། ང་ལ་ཡུ་ཊུབ་པ་ཆེན་པོ་དེ་ནས་མ་ར་ཡང་ད་ཇསི་ད་བེ་སིག་ནས་ཡང་འཛེག་འགྲོ་གོ་ར་ག་ལེ་ག་ལེ། འོ་དེ་གི། ད་ཀ་མེན་ནང་བྲིས་ཤོག་རོགས་ཁ་ཤས་ཀྱི་ཡོད། ཁ་སང་ད་ངའི་ཨེག་སི་ཌེན་ག་དེ་པྲེང་དེ་ཡ་ཞིག་འདུག་ཀ་མེན་ནང་བྲིས་ཤོག་ཁ་ལག་ཟ་ག་དོན་དག་ཁ་ལག་ཟ་ག་འགྲོ་ཡ་ཞིག་འདུག་ས་ཕ་ཡ་པོ་འདུག་ཨེ་འདྲས་མ་རེད་སྙིང་རྗེ། ད་ང་ཨ་མ་ཁོང་ཚོ་ཁྲོམ་ནས་ང་ད་དེ་ས་ཆ་སླེབས་རྒྱུ་དེ་ཨ་མ་ཁོང་ཚོ་ས་ཆ་དེ་ནས་ཟེར་ནས་ལྡི་ལི་ཡོད་འགྲམ་རེད། ག་འདྲ་གཅིག་ལངས་ག་ད་སྙིང་རྗེ། མི་སེམས་པ་བསམ་ནས་སྐད་བཏང་ར་ང་འགྲོ་གི་རོགས་ད། ང་ཨེ་འདྲ་ཆེན་པོ་མ་རེད་ད། ཁ་ལ་ང་ལ་རེ་སི་པེག་སྤྲད་རེད། ང་ལ་ཡོང་རོགས་བྱེད་ད་སྐུ་མཁྱེན་ལ། ཨ་ནི་འོ་ཕྱིན་ང་འགྲོ་རེད་ད། དང་པོ་དང་ཤོས་སྐད་བཏང་མཁན་དེ། འདི་ཅི་ལ་གཉིས་པ་གསུམ་པ་དེ་ང་ལམ་ཁ་ལ་ཐུག་སབ་སི་ཀ་རའི་བར་ཐུག་ན་ནི་ཁ་ལག་ཟ་ག་ཡོང་རོགས་བྱེད་ལ་ང་ལ་ལབ་རྒྱུ་རེད། དང་པོ་དེ་ང་ལ་ཨིན་ཝའིཊ་བྱེད་རྒྱུ་རེད། ང་ལ་རེ་སི་པེག་སྤྲད་ནས་ང་ལ་སྐད་བཏང་རོགས་ཡ། ང་ཡོང་གི་མེད་ལབ་ན་ང་ཡག་པོ་མི་འདུག་ཁ་ལ་འགྲམ་རེད། དེ་ནི་ཐག་རིང་པོ་དེ་ནི་མ་རེད། མ་རེད། འདི་ག་ལ་ན་ང་ཚོང་ཡག་པོ་མ་རེད། ང་ཅ་ལག་བཙོང་ག་ལེ་རོ། ད་འདི་གནམ་གཤིས་ཚ་བོ་དང་ཨ་ནི་འོ་འདི་ད་ཆར་ག་དེ་དེ་ད། ད་ཅ་ལག་བཀྲམ་ན་ཡང་བྲིམ་གི་ནི་མི་འདུག་བྲིམ་གི་ནི་མི་འདུག་འོ་འདི་ཅ་ལག་འདུས་བྱེད་དེ་ཡ། འོ་དེ་གི་ཨ་ནི་སྐད་བཏང་སོང་། ཨ་ནི་འོ་དེ་ཨེ་འདྲས་མ་རེད། ཨ་ན་ལྡི་ལི་ནས་འགྲམ་རེད། འོ་ཅི་ནི་ང་འགྲོ་རེད། ག་འདྲ་གཅིག་ལ་ག་འདྲ་གསུམ་བཞི་བར་དུ་ང་ཚོ་ང་ལ་སྐད་བཏང་ན་ང་འགྲོ་གི་རེད། ག་ལ་ན་མི་ཕ་ནས་ང་ལ་རེ་སི་པེག་བྱེད་རེད། ཨ་ནི་གཅིག་ཁ་ལ་འོ་ད་ཧོབ་འགྲོ་བྱེད་ར་ད། མི་ཡུལ་རོ་སྐྱེ་ར་ཁོ་སྐད་བཏང་ན་ཡོང་གི་ལ་མི་ཡུལ་རོ་སྐྱེ་ར། འོ་ཅི་ནི་ང་འགྲོ་རེད་རོ། འོ་དེ་འདྲས་མ་ལབ་རོགས་བྱེད་ལ་ཡ་འབའ་ཧ་ལ་ན། ངའི་སབ་སི་ཀ་རའི་བར་རེད། སབ་སི་ཀ་རའི་བར་དོན་དག་ད་ང་འདི་ག་ས་ད་དོན་དག་སབ་སི་ཀ་རའི་བར་4000་སླེབས་འགྲོ་ད་ཡ། ཁོང་ཚོ་དོན་དག་ད་ང་ཆ་སྐྱོ་རོ་ཡ། འདི་ག་ས་བར་དུ་སླེབས་ཡ་རེད། ད་ཁོང་ཚོ་ཆེད་དུ་ང་མ་འགྲོ་ན་ཡག་པོ་མི་འདུག་མ་རེད། འོ་ཅི་ནི་ང་འགྲོ་རེད་ད། ཕ་ཡི་ང་རེ་སི་པེག་སྤྲད་ད། ངའི་རེ་སི་པེག་དེ་ཡང་ཁ་ལ་འོར་ད་མིས་ཡུས་མ་བྱེད་ནི་ང་རང་འགྲོ་ཡིན་པ་རྐང་ཐོག་ནས་ཕེ་འགྲོ་ཡིན་བྱིན་པ། ཨ་ནི་གཞན་པ་ཞིག་ཁ་ལ་ང་སབ་སི་ཀ་རའི་བར་ཅིག་ཡང་ང་ལ་བརྙན་པར་སྤྲད་སོང་ཡ། ཁ་ལ་འདི་ངེད་ལ་ད་དེ་ཚེ་དཔག་བི་ལོག་ད་ཡ་ནི་ཡར་ལྡན་བི་ལོག་ཡར་ལྡན་བི་ལོག་ག་ཅིག་ཡོད། འོ་ན་ལ་ལ་དོ་ཡ་གིབ་ཨ་ཝེ་བྱེད་ཡིན་ལ་ནི་ཚེ་དཔག་གི་ཀེམ་ར་ཅིག་གིབ་ཨ་ཝེ་བྱེད་ཡིན་ལ་ས། འོ་དེ་ལ་ད་ངས་ཌའི་རེག་མེ་སེ་ཇི་བྲིས་པ། ང་ལ་སྤྲད་རོགས་བྱེད་ལ་ཡ་ལ། ང་ཡུ་ཊུབ་པར་གསར་པ་ཡིན་འགྲོ་ལབ་པ། ཡ་ཁོ་ག་གིབ་ཨ་ཝེ་དེ་ན་ཡང་ལའིཀ་མང་པོ་དགོས་དོ། ད་ལའིཀ་ད་ང་དམིགས་ཡུལ་དེ་ལ་མེད། ད་ང་མང་པོ་ར་ཡ་འདུག་འོ་ནི་གཞན་པ་དེ་ཡང་གཞན་པ་དེ་ལ་པའི་གིབ་ཨ་ཝེ་བྱེད་ཡིན་ལ་ཤ་གིམ་བལ་ལོ། འོ་དེ་ལ་པའི་ངས་ལབ་ཡིན་པ། ད་ངས་ཀ་མེན་མཐོང་ཡིན་གྱི་ར་ཡིན་ཚེ་སབ་སི་ཀ་རའི་བར་ཅིག་གིས་ང་ལ་ཡང་བརྙན་པར་སྤྲད་སོང་དེ། ཨ་ནི་ད་ཞུ་ཞུ་ད་ག་ལ་འོ་ད་གོང་ཆེན་པོ་དེ་འདྲ་ད་མ་རེད་ད། ཡིན་ན་ཡང་ད་ཁོ་རང་བརྙན་པར་སྤྲད་ར་འོ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་ར། ངས་འོ་དེ་སྟོན་གོ་ག་འདྲ་འདུག་མི་འདུག་ར། ང་ལ་ད་ང་ཚོ་བེ་སིག་ར་བེ་སིག་ལ་འདི་ག་སྒྲིག་གོ་ར་ད་མ་རེད། ད་མ་འདི་ཚོ་ལ་ནི་ཡ་ཆེན་པོ་ཆགས་ན་ཨ་ནི་ཡང་ག་ལེ་ག་ལེ་ག་ལེ་ཉོས་ཆོག་ར་ཡ། ང་ལ་འདི་བརྙན་པར་སྤྲད་སོང་སྙིང་རྗེ་ཁོ་ཡོད། ངས་ཁོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་ར། འདི་ཡག་པོ་འདུག་ཞོ་རིང་པོ་ཞུ་རིང་པོ་ཞུ་ན་རེད་འདུག་ཨ་པོ། དཔེ་རིང་པོ་ན་རེད་འདུག་ར། ཨེ་འདྲ་གཅིག་ད་གོ་ཐོབ་མ་ཤེས་ནི་ཡོད། ད་ང་ཁ་ད་ཉོ་རེད། ངས་སྐྱེ་དམན་གཅིག་ཉོས་ཤག་ཨེ་འདྲ་གཅིག་པ་གཅིག་ཀྱང་ཆུང་ཆུང་ཞིག་ཉོས་ཤག་སྒོར་མོ་100་སྤྲད་ནི་ཡོད། འདི་ནས་བེད་སྤྱོད་མི་འདུག་ཡ། ཁ་ལ་ན་ཡང་ཤུགས་མི་འདུག་འོ་འདི་ལ་ཆུང་ཆུང་འདི་ལ་སྒོར་མོ་100་བྱེད་ཀྱི་འདུག་ཡོད། ཤུགས་ཆེ་མི་འདུག་དེ་ཡང་དེ་ཡག་ག་དེ་རེད་ཤག་དེ་ད་ གོང་ཡ་ཏིས་ད་ཡ་1000་ཚ་སེན་འགྲོ་བཞིན་ས་འདུག་ས་ན་རོ། ཁ་ལ་ན་ཇི་གོ་ཇི་གོ་འོག་སུ་འདི་ལ་ཡ། འོ་འདི་ལ་ཁོ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡོད་རོ། མ་རེད། Thank you very much ལས་ང་ཡང་དགའ་བོ་བྱུང་དྲང་པོ་བྱས། དེ་གློག་འགྲོ་འབར་གི་འདུག་ག་གློག་འབར་གི་འདུག་ད་ལྟ་ཞེ་དྲག་མཐོང་མ་དགོང་དག་མ་མཐོང་མ་གློག་ཡ། དེ་ཡང་མཁྲེགས་པོ་བྱས་ཡག་པོ་འདུག་འོ་ནི་འོ་ར། ཨེ་འདྲ་རེད་དོ། དཔེ་ཡག་པོ་འདུག་ཡ་དེ། I like it ལས་ཞོ། ད་ལྟ་འདི་འདྲ་མ་ཞིག་དགོས་མ་ད་ཇལ་ཆེན་པོ་ཆགས་ན་ཡ་ཡུ་ཊུབ་པ་དེ་ཆེན་པོ་ཆགས་ན་ཡང་སྐད་ཆ་ཁ་ཁ་རེད། དེ་དུས་ཡང་ང་རང་མིག་ལྟ་འགྲོ་གི་རོ་མ་རེད། ཁོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་ཡོད་རོ། སྙིང་རྗེ། ད་ཁོ་རང་ང་ཀ་མེན་མཐོང་དོ་འོ་དེ། ཚེ་དཔག་ཝི་ལོག་དང་ཡར་ལྡན་ཡར་ལྡན་རེད། འོ་དེ་ཝི་ལོག་ནང་ལ་ངས་ཀྱི་བྲིས་པ། འོ་དེ་ད་ཡར་ལྡན་ལ་ད་ངས་ཕོན་བཏང་ཡིན་པ་ནི་ཁོ་འདི་བྱེད་མ་སོང་ཡ་ཁ་ལ་འོ་རེད། འདི་བྱེད་འདི་བྱེད་རྗེས་ལ་འབྲེལ་བ་བྱེད་དགོས་ལ་ནི་འབྲེལ་བ་བྱུང་མ་སོང་ར། ནི་ང་ཡང་འབྲེལ་བ་བྱེད་མི་བར་བར་ཡང་འཇོག་སོ་མཐོང་སོང་ང་རང་། འོ་འདི་གས་ཚེ་དཔག་ག་ཞིག་ད་ངས་མེ་སེ་ཇི་བཏང་ཡིན་པ་ནི་ཚེ་དཔག་ག་ཞིག་ད་ན་ལའིཀ་མང་པོ་དགོས་འདུག་ལའིཀ་དེ་ནི་མང་པོ་རག་གི་མེད་ཧ་གོ་མེད་རོ། འོ་འདི་འདི་ང་ལ་ཉན་པ་ན་འོ་འདི་སྙིང་ཐག་པ་ཐུགས་རྗེ་ཆེ་ལང་ལ་ཡོད་རོ། ལྗིད་ཁོག་ཡག་པོ་འདུག་རོ། རིང་པོ་ཡོད་འདུག་རོ། ཨ་ནི་ད་རྗེས་ལ་ཡང་ཨེ་འདྲ་ཞིག་ཟེར་གྱི་རེད། ད་ངས་ཡང་དེ། Welcome back to my channel ལ་ངས་དེ་ཟེར་གྱི་རེད། འདི་གི་ཡོ་འདི་གི་བེད་སྤྱོད་བཏང་གི་རེད་ད་ལོ། Thank you so much ལོ་ལེ་ན་སེམས་པ་བསམ་སྤྲད་ར་ལེ་ན་སེམས་པ་དཔེ་དགའ་བོ་བྱུང་སོང་། ཨ་ནི་ཁྱེད་ཡོ་ཨ་ནི་ཁོ་རང་དགའ་ད་ཆུ་ཆི་ཨ་ནི་ང་རང་ཀྲམ་ཆི་གི་རང་འོང་དེ་ཡོ་དེ་སྟབས་དྲ་རང་འོང་དེ་ངས་ཡོ་ཁ་ལོ་ད་མེ་ལ་འགྲོ་ནི་ཉོས་ཡིན་རང་སྒོར་མོ་150་རེད། 150་འགྲོ་ཆི་སྤྲད་ནི། སྒོར་མོ་100་སྒོར་མོ་100། ཨ་ཁོ་ཡ་ཡུ་ཊུབ་པར་སུ་ཡ་ཡུ་ཊུབ་པར་སུ་རེད། ཚེ་དཔག་འོ་དེ་ཡ་ཨ་ནི་ཤི་ད་གི་བ་བའི་ཆེ་ལ་ར་ཁོ་འོ་དེ་ལ་ཀ་མེན་ཆ་ར་ཁོ་ང་ལ་གོ་ང་ལ་གོ་ལ་འགྲོ། Thank you so much. ཨ་ནི་ཡ། ད་ངས་འདི་ཞུ་དེ་རེད་དེ། What's up? Welcome back to my channel ལ་ནི་ཡོ་ངས་འདི་ཞུ་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་རོ། དགའ་བོ་བྱུང་སོང་རོ། མ་རེད་ཨེ་འདྲ་བརྙན་པར་རོ་ར་སེམས་པ་དགའ་བོ་བྱུང་སོང་རོ། ཐུགས་རྗེ་ཆེ་ལབ་ཀྱི་རོ། ཨ་ནི་མ་འོངས་པ་བརྙན་ཐུང་ཡག་པོ་བརྙན་ཐུང་ག་རེ་ག་ཚོད་ཡག་པོ་བཟོ་ཐུབ་ཐུབ་བཟོ་གི་ཡིན་ལབ་རོ། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་ལབ་རོ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི། འདི་དང་གཅིག་བྱས་ང་ཁ་ལག་ཟ་ག་ལ་མི་གསུམ་མི་གསུམ་གྱིས་ང་ལ་ཁ་ལག་ཟ་ག་སྐད་བཏང་སོང་། འོ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་རོ། ཨ་ནི་དེ་རིང་ང་ལ་བརྙན་པར་སྤྲད་རྒྱུ་འདི་ལ་འོ་འདི་ལ་ང་ཐུགས་རྗེ་ཆེ་ལབ་ཀྱི། ངས་ཡིན་ཚེ་རོགས་པ་འདི་ནམ་བར་ལོང་ཧོབ་རྒྱ་མེད་སྤྲད་སོང་། ང་དམིགས་ཡུལ་འདི་ཁྱེད་མེད་དྲང་པོ་བྱས། མིང་ལ་ཚེ་གཅོད་ལབ་ཀྱི། ཚེ་གཅོད་ཚེ་གཅོད་རོ། ང་ཚོ་དམག་མི་གཅིག་པ་རེད། ཚེ་གཅོད་ལབ་ཀྱི་ཚེ་གཅོད། ང་ཡང་ཟེར་འོ་འདི་ལ་ཐུགས་རྗེ་ཆེ་ལབ་ཀྱི་སྙིང་ཐག་པ་ནས་རོ། ཁོ་རང་ལ་ག་དུས་ཡིན་ན་དཀའ་ངལ་རོ་བྱུང་ད་མ་འོངས་པ་དཀའ་ངལ་རོ་བྱུང་ལས་ཀ་རོ་བྱུང་ན་ང་ལ་ཕོན་བཏང་རོགས་བྱེད་ལབ། ཁོ་ལ་དྭགས་ནས་རེད་སྙིང་རྗེ་རོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི། ཨ་ནི་ཚང་མ་ལ་ཡོ། ཨ་ནི་གཟུགས་པོ་ལྕགས་པོ་གནང་རོགས་གནང་། ནང་མི་ཚོ་ཡག་པོ་ལྟ་རོགས་གནང་། ཕ་མ་ཡོད་ན་ཕ་མ་ལ་དངོས་གནས་ཡག་པོ་ཞབས་ཕྱི་ཡག་པོ་ཞུ་རོགས་གནང་ལབ། མ་འོངས་པ་ཕ་མ་མེད་ན་ཅ་ལག་ཁག་པོ་བྱེད་ཀྱི་རེད་ལབ། ད་ང་ཧ་གོ་ར། འོ་བྱས་ནས་ཕ་མ་ཡོད་རྒྱུ་འདི་ལ་ཕ་མ་དངོས་གནས་འོ་ར་མ་འོངས་པ་ཕ་མ་ལ་དཀའ་ངལ་མ་འཕྲད་ཚེ་ཞབས་ཕྱི་ཞུ་རོགས་བྱེད་ལབ། ཕ་མ་ཐེངས་མ་གཅིག་འགྲོ་ཚར་ན་ཨ་ཁ་ལབ་ན་འགྱོད་པ་སྐྱེས་ན་ཆོ་ཡོད་མ་རེད་ལབ་ཀྱི་རོ། ད་ང་རང་ལོ་ཚད་བབ་ཀྱི་ང་འདི་ལ་ག་ལ་ང་ཞབས་ཕྱི་ཞུ་ཡ་རག་མ་སོང་རོ། ད་ཞབས་ཕྱི་ཞུ་ཡ་མ་རག་དུས་ང་རང་སྐྱེ་དམན་ཨ་མ་ལ་ད་ག་ཚོད་ཞུ་ཐུབ་ཐུབ་ང་རང་ཞུ་གི་ཡོད་རོ། མ་འོངས་པ་དེ་ཡག་པོ་ཆགས་ན་ངས་ཞུ་གི་རེད། དེ་ལ་ནས་ཞུ་རོ། ཁྱེད་རང་ཚོ་ནང་མི་ལ་ཡང་ཕ་མ་ཚོ་དངོས་གནས་ཞབས་ཕྱི་ཞུ་རོགས་ཞུ། ཨ་ནི་ subscribe, like, share, bell icon དེ་ཡིན་གཅིག་མིན་གཅིག་བརྡབ་རོགས་ཞུ་ལོ། སྐུ་མཁྱེན་རོགས་ཞུ། ཤེས་བྱ་ལོ། ཨ་ནི་ next vlog ཡང་ང་ཚོ་བི་ལ་ཉིན་ཅེ་ལེན་ཇི་ཞུ་དོ་ལོ། གོལ་ག་པ་ཅེ་ལེན་ཇི། ང་ཚོ་སབ་སི་ཀ་རའི་བར་ཡ་4000་སླེབས་ད་ཞུ་རོ། ཨ་ནི་ཤུགས་རྒྱག་རོགས་ཞུ་རོ། 5000་སོ་དོ། 5000་སླེབས་རོགས། ངས་ཡ་ཀེག་ཞིམ་པོ་བཏང་། ངས་སབ་སི་ཀ་རའི་བར་ཚང་མ་ལ་ལོ། Love you. སབ་སི་ཀ་རའི་བར་གང་ཟག love you. ལྕགས་པོ་གནང་རོགས་གནང་། མ་འོངས་པ་ཨ་ནི་རྗེས་ཝི་ལོག་ལ་ཐུག་བརྙན་ཐུང་ལ་ལོ། ཏབ་ཏག་ཨ་ནི་གཟུགས་པོ་ར་གཟུགས་པོ་ནང་མི་ཚང་མ་བདག་པོ་ཡག་པོ་གནང་རོགས་གནང་ལེ། ཚེ་རིང་།